སྐུ་ཁམས་བཟང་། བོད་རྒྱལ་ལོ་2146 བོད་ཟླ་དང་པོ་ཕྱི་མའི་ཚེས་23། ཕྱི་ལོ་2019 ཟླ་བ་གསུམ་པའི་ཚེས་28 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གནས་ཚུལ་སྙན་སྒྲོན་ཞུ་རྒྱུར། ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་ཡིག་ལག་ལེན་བསྟར་བའི་སྙན་ཐོ་དེར་རྒྱ་ནག་གཞུང་གིས་ངོས་ལེན་མེད་ཅེས་ལན་འདེབས་བྱས་འདུག་འོན་ཀྱང་། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གཞོན་པ་ཕ་ལ་ཌི་ནོ་ཡིས་གསར་འགོད་ལྷན་ཚོགས་སྟེང་། ཨ་མི་རི་ཀར་འབྱོར་བའི་རྒྱ་ནག་གི་སྤྱི་དམངས་ཚོར་འགྲུལ་བཞུད་བྱེད་ཆོག་པའི་ཐོབ་ཐང་ཡོད་པ་ཇི་བཞིན། ཨ་རི་བ་རྣམས་ཀྱང་རྒྱ་ནག་ལ་འགྲུལ་བཞུད་འདྲ་མཉམ་ཡོང་ཐབས་ཆེད་དུ་འབད་བརྩོན་བྱེད་བཞིན་ཡོད་ཅེས་གསུངས་འདུག་ལ། ཨ་རིའི་སྙན་ཐོ་དེ་ནི་ཕྱོགས་ལྷུང་ཅན་དང་དངོས་ཡོད་གནས་ཚུལ་དང་མི་མཐུན་པར་བཤད་དེ། ནམ་ཡང་ངོས་ལེན་མེད་ཅེས་དགག་པ་བརྒྱབ་པའི་ཐད་ལ། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པའི་ལན་འདེབས་ནི། This is a well-documented report. Statistics were kept. ང་ཚོའི་སྙན་ཐོ་ནི་ཁུངས་ལུང་ལྡན་པའི་སྙན་ཐོ་ཞིག་ཡིན་ལ། གྲངས་ཀ་སོགས་གསལ་པོར་བཀོད་ཡོད། རྒྱ་ནག་གཞུང་གིས་ང་ཚོར་འགྲུལ་བཞུད་བྱེད་བཅུག་པ་ནི་སྐབས་རེ་མ་གཏོགས་བྱུང་མེད་ལ། དེ་སྐབས་སུ་དམ་དྲག་དང་བཀོད་སྒྲིག་ཆེན་པོ་བྱས་སོང་། ང་ཚོར་ཕར་ལ་བྱས་པ་བཞིན་ཚུར་ལ་དེ་མཚུངས་བྱེད་རྒྱུར་མུ་མཐུད་དུ་ཤུགས་རྒྱག་རྒྱུ་ཡིན་ཞེས་གསུངས་འདུག་2018ལོར་རྒྱ་ནག་གཞུང་ལ་ཨ་མི་རི་ཀའི་གཞུང་གིས་བོད་ནང་འགྲོ་སྐྱོད་ཆོག་པའི་འབོད་སྐུལ་ཐེངས་དགུ་ནས་ལྔ་ལ་ངོས་ལེན་བྱས་མེད་པ་མ་ཟད། ངོས་ལེན་མ་བྱས་པའི་ཁོངས་ནས་གཅིག་ནི་རྒྱ་ནག་ཏུ་ཆེད་གཏོང་གནང་བའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཊེ་རི་བྷ་རན་སི་ཊེཌ་ཀྱི་འགྲུལ་བཞུད་ཀྱི་འཆར་གཞི་དེ་ཡིན་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཕོ་བྲང་པོ་ཏཱ་ལའི་སྲུང་སྐྱོབ་ཀྱི་ལས་གཞི་ཞིག་སྤེལ་བཞིན་འདུག་ལོ་ངོ་སྟོང་གི་ལོ་རྒྱུས་ལྡན་པའི་ཕོ་བྲང་པོ་ཏཱ་ལར་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཕོ་བྲང་དང་སྐུ་གདུང་མཆོད་རྟེན་བཞུགས་སུ་གསོལ་ཡོད་ལ། ཁང་མིག་སྟོང་ཕྲག་ཡོད་པའི་ཕོ་བྲང་དེ་བོད་ལ་རྒྱ་ནག་དམར་པོས་བཙན་བཟུང་བྱས་པའི་རྗེས་སུ་འགྲེམས་སྟོན་ཁང་དང་འཛམ་གླིང་གི་གཅེས་ནོར་གྱི་གནས་ཤིག་ལ་ངོས་འཛིན་ཐོབ་ཡོད་པ་རེད། ཕོ་བྲང་པོ་ཏཱ་ལའི་འཛིན་སྐྱོང་ལས་བྱེད་དང་རྒྱ་ནག་གི་རིག་གནས་གཅེས་ནོར་ཁང་གཉིས་མཉམ་ལས་བྱས་ཏེ། ཕོ་བྲང་གི་བཟོ་བཀོད་དང་སྒྲོམ་གཞི་རྒྱུས་ལོན་བྱེད་ཆེད་ངོས་གསུམ་མཐོང་ཐུབ་པའི་འཕྲུལ་ཆས་བེད་སྤྱོད་བཏང་སྟེ་ས་བཀྲ་ལེན་འདུག་ཕོ་བྲང་གི་བཟོ་བཀོད་ལ་འགྱུར་བ་ཇི་ལྟར་འགྲོ་ཡི་ཡོད་མེད་ཤེས་རྟོགས་ཡོང་ཆེད། རྩིག་པ་དང་ཀ་བ། གདུང་མ་བཅས་ལ་ཚོར་སྣང་ཐུབ་པའི་འཕྲུལ་ཆས་བཙུགས་པ་བརྒྱུད། ཉི་མ་རེ་ལ་ཡུལ་སྐོར་བ་ག་ཚོད་གཏོང་ན་འོས་འཚམ་ཡིན་མིན་ཤེས་རྟོགས་ཡོང་རྒྱུ་ཡིན་པ། རྒྱ་ནག་གཞུང་གཉེར་ཁང་གི་འཕྲུལ་ཆས་འཆར་འགོད་པ་གཙོ་བོ་ཞིག་གིས་བརྗོད་འདུག་ཟླ་བ་ཁ་ཤས་ཀྱི་སྔོན་ལ་བོད་ལ་སྐོར་སྐྱོད་ཕྱིན་པའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ། ཕོ་བྲང་པོ་ཏཱ་ལ་ནང་གཞུང་གི་འགྲུལ་པ་གཏོང་ཚད་མང་དྲགས་པའི་རྐྱེན་གྱིས། ཕོ་བྲང་གི་རྩིག་པ་དང་ཞྭ་ལྭ་སོགས་འགུལ་སྐྱོད་བཏང་སྟེ་རྨང་གཞིའི་སྐྱོན་སླེབས་པའི་ཉེན་ཁ་ཡོད་པ་མྱོང་ཚོར་བྱུང་འདུག་རྒྱ་ནག་གཞུང་གིས་བོད་སྐོར་རྒྱབ་ཤ་དཀར་པོ་ཞིག་བཏོན་འདུག་དེའི་འགོ་བརྗོད་ལ་བོད་ལ་དམངས་གཙོ་བཅོས་བསྒྱུར་བཏང་སྟེ་ལོ་ངོ་60འཁོར་ཡོད་ཅེས་བཀོད་ཡོད། 2019ལོའི་ཡིག་ཆ་དཀར་པོའི་ནང་ལོ་10འི་སྔོན་གྱི་ཡིག་ཆ་དཀར་པོ་དང་བསྡུར་ན། རྒྱ་ནག་གཞུང་གིས་བོད་རྒྱ་འབྲེལ་མོལ་བྱེད་རྒྱུའི་སྐོར་བརྡ་ལན་གསལ་མེད་པ་དེ་ནི། དེ་སྔའི་ལངས་ཕྱོགས་ནས་འགྱུར་བ་ཞིག་བཏང་བ་རེད་ཅེས་པེ་ཅིན་དུ་ཡོད་པའི་བོད་ཀྱི་གནད་དོན་དཔྱད་བརྗོད་སྤེལ་མཁན་ཅང་ཀྲའོ་ཡོང་གིས་རྒྱ་ནག་ལྷོ་ཕྱོགས་གསར་ཁང་ལ་བརྗོད་འདུག་འདི་ལོའི་ཡིག་ཆ་དཀར་པོའི་ནང་གཙོ་བོ་རྒྱ་ནག་དབུས་གཞུང་གི་སྲིད་ཇུས་བཟུང་སྟངས་ཀྱིས་བོད་དུ་དཔལ་འབྱོར་ཡར་རྒྱས་ཕྱིན་པའི་སྐོར་དང་། ས་གནས་མི་མང་ལ་སྨན་བཅོས་རིན་མེད་ཐོབ་པ། ཆུ་གསོག་རྒྱུའི་ལས་གཞི་སྤེལ་བ་དང་། ཛ་དྲག་གི་ཉེན་སྐྱོབ་དང་ངལ་སེལ་གྱི་ལས་གཞི་སྤེལ་ཏེ། དམངས་ཀྱི་བདེ་དོན་ལ་ལྟ་སྐྱོང་བྱས་པའི་སྐོར་གསལ་འདུག་བདུན་ཕྲག་སྔོན་མར་རྒྱ་གར་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མ་འོངས་ཡང་སྲིད་རྒྱ་གར་རང་དབང་ལུང་པར་ཕེབས་སྲིད་པའི་སྐོར་བཀའ་གནང་ཡོད། དེ་ལ་རྒྱ་ནག་གཞུང་གིས་འཕྲལ་དུ་སྐྱོན་བརྗོད་བྱས་ཡོད་པས། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ཕེབས་ཕྱོགས་ནི་རྒྱ་ནག་གི་ཁྲིམས་དང་སྒྲིག་གཞིར་བསྟུན་དགོས་ཞེས་བརྗོད་འདུག་གཟའ་ལྷག་པའི་ཉིན་རྒྱ་གར་རྡ་རམ་ས་ལར་བཙན་བྱོལ་བོད་མི་མང་གི་གྲོས་ཚོགས་ཚོགས་དུས་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་ཕྱི་ལོ་1991ལོ་ནས་བཟུང་རྒྱབ་ཤ་དཀར་པོ་113བཏོན་པ་ནས་13བོད་སྐོར་ལ་བཏོན་པ་དེས། ༸གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་བདེན་པའི་གནས་ཚུལ་འཛམ་བུ་གླིང་ཡོངས་ལ་ཁྱབ་དང་ཁྱབ་མུས་ཡིན་པ་དེ་ལ་ཡ་ལན་སློག་པ་ཆགས་ཀྱི་ཡོད་ཅེས་གསུངས་འདུག་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་25ལ་གྲུབ་པའི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ལྷན་ཚོགས་ཀྱིས་2019ལོའི་རྒྱལ་སྤྱིའི་སྙིང་སྟོབས་ཀྱི་གཟེངས་རྟགས་ཞེས་པ་དེ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཕུལ་འདུག་འཇིགས་བྲལ་དངོས་བྱུང་གློག་བརྙན་བཟོས་པའི་རྐྱེན་གྱིས་དོན་གྲུབ་དབང་ཆེན་ལགས་དང་ཁོང་གི་ལས་རོགས་གྲྭ་མགོ་ལོག་འཇིགས་མེད་ལགས་གཉིས་བཀག་ཉར་འོག་ཚུད་པ་མ་ཟད། དོན་གྲུབ་དབང་ཆེན་ལགས་མི་ལོ་6གི་རིང་རྒྱ་ནག་གི་བཙོན་ཁང་ནང་ཚུད་ཡོད། ཕྱོགས་གཞན་ནས་རྒྱལ་སྤྱིའི་སྤྱི་ཚོགས་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་སོགས་ཀྱིས་གླེང་སློང་རིམ་པར་བྱས་པ་བརྒྱུད། ནུབ་ཕྱོགས་རྒྱལ་ཁབ་ཏུ་དོན་གྲུབ་དབང་ཆེན་ལགས་བཙོན་ཁང་ནས་གློད་གྲོལ་ཐོབ་ནས་རིམ་པས་ནང་མི་དང་མཉམ་འཛོམས་བྱུང་སྟེ་ལོ་1ལྷག་ཙམ་ཕྱིན་ཡོད་པ་རེད། གཟའ་མིག་དམར་ཉིན་སུད་སི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ལྷན་ཚོགས་ཀྱི་གཟེངས་རྟགས་དེ་དོན་གྲུབ་དབང་ཆེན་ལགས་ལ་རྒྱ་ནག་གི་སྤྱི་དམངས་ལས་འགུལ་ཚོགས་པའི་ཚོགས་གཙོ་ཡང་ཅན་ལི་ཡིས་ཕུལ་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།